ད་སྤང་ལྟུང་ཐུན་མོང་མ་ཡིན་པ་དེ་ལ་30་ཐམ་པ་ཡོད་རེད་བ། སྤང་ལྟུང་ཐུན་མོང་མིན་30། ད་30་ནང་ལ་ཆོས་ཚན་རེ་རེ་བཞིན་འགྲོ་ཡོང་དུས། དང་པོ་ལུང་གི་བར་སྡུམ་ལས། ད་ལུང་སྡེ་བཞི་གི་ནང་ལོགས་ལ་ཡང་བར་སྡུམ་ཟེར་དུས་བར་སྐབས་ཀྱི་ཁོ་རང་ག་ཟེར་དགོས་རེད། ཚན་པ་ཚན་པ་བྱས་ནས་སྡུམ་ཚིགས་བཅད་ཅིག་བཟོ་ཡོང་གི་འདུག་བ། འདི་ཚང་མ་འདུལ་བ་ལུང་སྡེ་བཞི་གི་ཚིག་རེད། བྱས་ནས་ལུང་གི་བར་སྡུམ་ལས་འཆང་བ་འབྲལ་བ་འཇོག་པ་དང་ཟེར་དུས། ཞ་བྱི་ཆང་སྤོང་། ཨ་ནི་ཆོས་གོས་འབྲལ་ལྟུང་། འཇོག་ཟེར་དུས་བདག་འཇོག་བྱས་ནས་གསུམ་འགྲོ་ཚར་སོང་ང་། ཁྲོས་འཇོག་པ་དང་ལེན་པ་དང་ཟེར་དུས་ག་ལ་ཡ། ཁྲོས་འཇོག་ད་ང་ཚོ་མ་ཤེས་འོག་ལ་ཡོང་གི་རེད། བཅས་ལྡན་དགེ་སློང་གིས་བྱིན་གྱིས་བརླབས་པའི་ཆོས་གོས་རྣམ་གསུམ་དེ། ཉེ་དུར་མ་ཡིན་པ་སོ་སོ་གི་སྤུན་ཀྱག་མ་ཡིན་མཁན་གྱི་དགེ་སློང་མ་ལ་ཡང་ཁྲོས་འཇོག་པ་ཡིན་ན་ཁྲོས་འཇོག་སྤང་ལྟུང་ཡོང་གི་འདུག་བ། ལེན་པ་དང་ཟེར་དུས་ག་ལ་ཡ། ཉེ་དུ་མ་ཡིན་པའི་དགེ་སློང་མ་ལ་དཔེ་ཅན་ཟས་ལེན་པ་དེ་ཡིན་དྲན་སོང་། ག་ཚད་འགྲོ་སོང་། ལྔ་འགྲོ་ཚར་སོང་ཨ། འཆང་བ་འབྲལ་བ་འཇོག་པ་དང་ཟེར་དུས་གསུམ། ཁྲོས་འཇོག་པ་དང་ལེན་པ་དང་ཟེར་ནས་གཉིས། ད་ལྷུང་དང་སྟོད་གཡོགས་སྨད་གཡོགས་བཅས་ཟེར་ནས་གཉིས་རེད། ལྷུང་ལྷུང་རེ་གཉིས་དེ་རེད། ལྷུང་ལྷུང་རེ་གཉིས་བཅས། ཁྱིམ་པ་ལ་ཡ་གོས་སློང་ཡ་དེ་རེད། ལྷུང་དང་ལྷུང་རིགས་པ་གཉིས་བཅས། ག་ཚད་འགྲོ་ཚར་སོང་། བདུན་འགྲོ་མ་སོང་། བདུན་རེད་སོང་། ད་རིན་ཐང་སོ་སོར་བསྐོ་བའོ་ཟེར་ནས་གསུམ་འགྲོ་དགོས་རེད་ད། རིན་ཐང་སོ་སོར་རིན་ཐང་ཟེར་དུས་སྐབས་ལ་སྤར་ལོངས་དེ་རེད། ཨ་ནི་སོ་སོར་ཟེར་དུས་སོ་སོ་སྤར་ལོངས་དེ་རེད། ད་མ་གཞི་འོག་ལ་ཡོང་གི་རེད་བ། བསྐོར་བ་ཟེར་ནས་འོ་ད་འདུག་ཟེར་ནས་གསུམ་འདུག་བ། ག་ཚད་འགྲོ་སོང་། 10། འོ་ད་བཅུ་ཚན་དང་པོ་དེ་བྱས། ད་བཅུ་ཚན་དང་པོ་ནང་ལ་དང་པོ་ག་རེ་རེད། འཆང་བ། ད་འཆང་བ་འཆད་པ་ལ། འཆང་བའི་དགག་བྱ་འདོད་པ་ཆེ། ད་འདི་ན་ང་ཚོ་འདི་ནང་ལ་མར་སྡོམ་ནང་ལ་ཏོག་ཙམ་ཐོན་གི་མི་འདུག་བ། ད་ཚོགས་འཕྲོ་ཀློག་དགོས། དང་པ་ལས་སྡོམ་ནང་མར་ཀློག་ཟེར་བྱས་དེ་ནས་ཚོགས་འཕྲོ་ཁོ་རང་ཀློག་བྱས་ན་ཡག་ག་ཡོད་རེད། འཆང་བའི་དགག་བྱ་གོས་ཞ་བྱི་ཆང་སྤོང་གི་དགག་བྱ་ག་རེ་ཡོད་རེད་ཟེར་ན། ད་རང་གོས་ལོག་མང་པོ་ཉར་ཡ་དེ་རང་འདོད་པ་ཆེ་ཡ་ཡིན་དགོས་རེད་བ། དགག་བྱ་འདོད་པ་ཆེ་བ་བྱེད། ཨ་ནི། འཆང་བའི་དགག་བྱ་ད་གོས་ཞ་བྱི་ཆང་སྤོང་གི་དགག་བྱ་འདོད་པ་ཆེ་བ་བྱེད། ད་གོས་ཞ་བྱི་ཆང་སྤོང་གི་ངོ་དེ་ག་རེ་རེད་ཟེར་ན། ད་ཡང་འདུལ་བ་ནང་ལ་ཡང་མཚན་ཉིད་ཞེས་ལབ་གི་མ་རེད། བེད་སྤྱོད་བཏང་སྟངས་དེ་ལ་ག་རེ་རེད། ངོ་དེ་ལབ་གི་ངོ་དེ། ཨོ། ཞ་བྱི་ཆང་སྤོང་ངོ་དེ་ག་རེ་རེད་ཟེར་ན། ངོ་བོ་རང་ཉིད་དབང་བའི་གོས། མ་བསླབས་རང་གི་ཤེས་སྟོབས་ཀྱིས། ཞག་བཅུ་འདས་པ་ལས་གྱུར་པའོ་ཟེར་ལབ་གི་འདུག་བ། རང་ཉིད་དབང་བའི་གོས། དེ་ན་རང་ཉིད་དབང་བའི་གོས་བྱིན་གྱིས་མ་བརླབས་པའི་གི་ཁོ་རང་རང་སྟོབས་ཀྱིས་ལྟུང་བ། ཨ་ནི་11་གི་སྐྱ་རེངས་ཤར་སོང་ན་རང་སྟོབས་ཀྱིས་ལྟུང་བ་གཅིག་རེད་བ། ད་ཁོ་རང་བྱིན་གྱིས་མ་བརླབས་པ་ནི་11་པའི་སྐྱ་རེངས་དེ་སྐྱ་རེངས་ཤར་སོང་ན་རང་སྟོབས་ཀྱིས་ལྟུང་བ་གཅིག་རེད། ཁོ་བྱིན་གྱིས་བརླབས་ནས་བྱིན་གྱིས་བརླབས་ཡོད་ན་ཡང་བྱིན་གྱིས་མ་བརླབས་པའི་གོས་དེ་གི་ཡང་11་པའི་སྐྱ་རེངས་ཤར་ནས་ཁོ་ལ་ག་རེ་གོས་ཡོང་གི་རེད། ཤེས་སྟོབས་ཀྱི་ལྟུང་བ་གཅིག་ཡོང་གི་རེད་བ། བྱས་ཙང་ཞ་བྱི་ཆང་སྤོང་དེ་ལ་རང་སྟོབས་ཀྱི་ཞ་བྱི་ཆང་སྤོང་གི་ལྟུང་བ་གཅིག་དང་ཤེས་སྟོབས་ཀྱི་ཞ་བྱི་ཆང་སྤོང་གི་ལྟུང་བ་གཉིས་ཡོང་གི་འདུག་བ། འོ་ད་འདུག་སེ་བྱས་ན་རང་ངམ་ཟེར་དུས་རང་སྟོབས་ཀྱིས། རང་སྟོབས་ཟེར་ན་ཁོ་རང་བྱིན་གྱིས་མ་བརླབས་པ་11་པའི་སྐྱ་རེངས་ཤར་སོང་ན་རང་སྟོབས་ཀྱི་ལྟུང་བ་གཅིག་ཡོང་གི་རེད་བ། ད་ཁོ་རང་བྱིན་གྱིས་བརླབས་ཡོད་ན་ཡང་ག་རེ་རེད། བྱིན་གྱིས་མ་བརླབས་པའི་གོས་ཀྱིས་ནི་ཡང་ཁོ་11་པའི་སྐྱ་རེངས་ཤར་ཡོང་དུས་ག་རེ་ཁོ་རང་ལ་ཤེས་སྟོབས་བྱེད། རང་སྟོབས་བྱེད། བྱིན་གྱིས་བརླབས་པའི་གོས་དེ་ལ་ག་རེ་ཆགས་འགྲོ་རེད། ཤེས་སྟོབས་ཀྱི་ལྟུང་བ་གཅིག་ཡོང་གི་རེད། བྱས་ཙང་འདི་ཡིན་དུས། རང་ངམ་ཤེས་སྟོབས་ཀྱིས་བྱས་ཙང་ཞག་བཅུ་འདས་པ་ལས་གྱུར་པའོ་ཟེར་ལབ་ཀྱི་འདུག་བ། འདུག་སེ་ངོ་དེ་རེད་བྱས། ད་འདི་ན་འདི་ནང་ལ་མི་འདུག་བ། བྱས་ཙང་ཚོགས་འཕྲོ་ནང་མར་ཀློག་དགོས་རེད། ད་བྱས་ཙང་ང་ཚོ་ག་རེ་རེད། གླེང་གཞི། ཨ་ནི་ག་རེ་རེད། དགག་བྱ། ངོ་བོ། ཡན་ལག་འགྲོ་གི་རེད་བ། ཡན་ལག་འདི་ལ་ཡང་ཨ་ནི་ག་རེ་རེད། ཡན་ལག་འདི་ལ་ཕར་བཤད་ཡོང་དུས་སྐབས་ལ་གང་འཆང་བའི་དངོས་པོ་དང་གང་འཆང་བའི་ག་ཟེར་རེད། ཡན་ལག་འདི་ལ་ཡང་གཞི་ཡི་བསམ་པ་བཞི་པ་མཐར་ཐུག་བཞི་བཤད་ཅིག་ད་གཞི་དེ་ལ་ཡང་བཤད་ཡོང་དུས་གང་འཆང་བའི་དངོས་པོ་ཟེར་ད་ལྟ་དངུལ་ཆུ་སྐད་ཆ་བཤད་དགོས་རེད་བ། བྱས་ཙང་གང་འཆང་བའི་དངོས་པོ་དེ་ལ་ཡང་དངུལ་ཆུ་ག་ཚོད་ཡོད་རེད་ཟེར་དུས། ཇི་ལྟར་ད་ལྟ་དངུལ་ཆུ་དེ་ལ་བདུན་ཡོང་གི་འདུག་བ། ད་ནི་འདི་ནང་ལ་ད་སྐད་ཆ་ཆ་ཚང་མི་འདུག་བ། གོས་ལ་འཁོར་གསུམ་ཁེབས་པ་དགོས་ཟེར་ཡ་གི་ད་དངུལ་ཆུ་ནང་ལོགས་ལ་རེད། བྱས་ཙང་མདོ་རྩ་བ་ནང་ལོགས་ལ་ཡང་འཁོར་གསུམ་ཁེབས་པ་ནི་མཐའ་ཡི་ཚད་ལའོ་ཟེར་ཡ་གི་ད་འདི་ལ་ཡང་ད་ལྟ་གོས་ལ་འཁོར་གསུམ་ཁེབས་པ་དགོས་ཟེར་ཡ་འདི་ལ་དོགས་གཅོད་བྱེད་ཡ་ཡོད་རེད། བྱས་ཙང་ང་ཚོ་ག་རེ་ཟེར་དུས་ད་ནི་བདག་འཇུག་ཁ་ཐོག་ལ་ཡ། ཆུང་བ་ཁྲུ་གང་ཆད་ཁྲུ་གང་ཡན་ཆད་ཀྱང་ཆོག་པ་དང་འདྲའོ་ཟེར་ལབ་ཡོད་རེད་བ། བྱས་ཙང་ཆུང་བ་ཁྲུ་གང་ཡན་ཆད་ཡིན་ན་ཡང་ཞ་བྱི་ཆང་སྤོང་གི་ལྟུང་བ་བཅས་ཡ་གི་གཞི་ཡི་དངོས་པོ་ཆགས་ཀྱི་ཡོད་རེད། བྱས་ཙང་ཡོད་པ་ཡིན་སོང་ཙང་གོས་ལ་འཁོར་གསུམ་ཁེབས་པའི་དགོས་པའི་ཁྱབ་པ་ཡོད་རེད་པས་ཟེར་ན་ཁྱབ་པ་ཡོང་གི་མ་རེད། བྱས་ཙང་མེད་ཡིན་སོང་ཙང་ད་འདི་ནང་གདོང་ནང་བྱས་ན་གོས་ལ་འཁོར་གསུམ་ཁེབས་པ་དགོས་ཟེར་གི་འདུག་བ། ད་འདི་རྟགས་གསལ་ད་ནི་ང་ཚོ་ཚོགས་ཁྲོད་ནང་མ་རྟགས་གསལ་བཏང་ཡོད་རེད། དེ་གང་རྟགས་གསལ་བཏང་རྒྱུ་ཡོད་རེད། སྤྱིར་བཏང་ང་ཚོ་ཡང་འདུལ་བ་ནས་ལབ་སྟངས་བྱས་པ་ཡིན་ན་གོས་ལ་འཁོར་གསུམ་ཁེབས་པ་དགོས། ཞ་བྱི་ཆང་སྤོང་གི་གཞི་ཡི་དངོས་པོ་དེ་ལ་འཁོར་གསུམ་ཁེབས་པ་ཨ་དགོས་ཟེར་ན་དགོས། འཁོར་གསུམ་ཁེགས་པས་ཁྱབ་པར་ཐལ་ཟེར་ན་མ་ཁྱབ། ཞོག་ཟེར་ན་བྱས་ན་ཆུང་བ་ཁྲོ་གང་ཡན་ཆད་ལ་ཨ་ནི་ག་རེ་ཟེར་དགོས་རེད། ཁྱབ་པ་དང་འདྲའོ། ཁ་སྐོང་རེ་བ་མེད་ན་ཟེར་ལ་དེར་ཐལ། ཁ་སྐོང་གི་རེ་བ་མེད་ན། ཆུང་བ་ཁྲོ་གང་ཡན་ཆད་ལ་ཁྱབ་པ་དང་འདྲའོ་ཟེར་རེད། བདག་འཇུག་གི་སྤོང་བ་བྱེད་པའི་སྐབས་དུ་མདོ་རྩ་བ་དེ་སྐབས་དུ་ལ་ཡོད་རེད། བྱས་ཙང་སྐལ་ལྡན་དགེ་སློང་རང་རྒྱུད་ལ་ཁ་སྐོང་གི་རེ་བ་མེད་པ་ཡིན་ན། ཨ་ནི་ཁྲོ་གང་ཡན་ཆད་ཡིན་ན་ཡང་ཕྱག་རྒྱ་ཆེན་པོ་གི་ལྟུང་བ་བཅས་ཡག་གི་གཞིའི་དངོས་པོ་ཆོག་གི་རེད། བྱས་ཙང་ཆུང་བ་ཁྲོ་གང་ཡན་ཆད། ཆུང་བ་ཁྲོ་གང་ཡན་ཆད་ཁྱབ་པ་དང་འདྲའོ། ཁྱབ་པར་ཐལ་ཟེར་ན། ཁྱབ་ཀྱི་མི་འདུག་བ། མདོ་རྩ་བ་ཁོ་རང་ནང་ལ་དེ་གསལ་པོ་སྟོན་ཡོང་གི་འདུག་བ། ད་ད་ལྟ་ང་ཚོ་ཚོགས་ཁྲོད་ནང་ཀློག་ཞིབ་བྱས་དེ་དོགས་གཅོད་དེ་བྱས་ཡོད་རེད། ད་ད་ལྟ་འདི་རེད། གང་བྱ་བའི་དངོས་པོ། ད་དེ་གཅིག་གཅིག་འོ་ད་གཉིས་པ་བསམ་པ། ད་འདི་གཅིག་དང་འདི་ནང་ལ་མི་འདུག་བ། ད་བསམ་པ་འདི་ལ་ཡང་ག་རེ་རེད། བསམ་པ་འདི་ལ་ཡང་གཉིས་ཡོད་རེད། འདུ་ཤེས་དང་ཀུན་སློང་གཉིས་ཡོད་རེད་བ། འདུ་ཤེས་དང་ཀུན་སློང་གཉིས་ཡོད། འདུ་ཤེས་ག་རེ་བྱ་བྱེད་འཆང་འདོད་མ་བྱས་ན། དེ་རེད་བ། བྱ་བྱེད་འཆང་འདོད་མ་བྱས་པ་ཡིན་ན། ཨ་ནི་མ་འཁྲུལ་སྤང་ལྟུང་ཕོག་པའི་གོས། བྱ་བྱེད་འཆང་འདོད་ཀྱི་དགོས་ཀྱི་ཡོད་རེད། འདུ་ཤེས་ཀུན་སློང་དེ་ལ་འདུ་ཤེས་དེ་ལ་ག་རེ་དགོས་རེད་ཟེར་ན། གཞིའི་ཡན་ལག་དེ་དག་ལ་མ་འཁྲུལ་བ་དེ། དེ་ཡང་ངེས་པའི་འདུ་ཤེས། ག་ཟེར་སོང་། ངེས་པའི་འདུ་ཤེས་དེ་ལ་རང་གི་གཞི་ཡི་རྣམ་པར་མ་དོར་བར་འཛིན་པའི་ཡིད་གཉིས་ཀྱང་རུང་ད། གཞི་ཡི་རྣམ་པར་མ་དོར་བ་དང་ཡིད་གཉིས་ཀྱང་རུང་གི་རེད། ཀུན་སློང་དེ་ལ་ཡང་རང་དོན་དུ་གོས་འཆང་བར་འདོད་པའི་རྒྱུན་མ་ཆད་པ་ཟེར་གྱི་འདུག་བ། འདུག་སེ། ད་འདི་ལ་ཡང་། དོགས་གཅོད་གཉིས་པ་དེ་གླེང་བ་རེད། མ་འཁྲུལ་ཕོག་པའི་སྤང་ལྟུང་ག་ཟེར། མ་འཁྲུལ་ཟེར་ཡ་དེ་ཀུན་སློང་མ་འཁྲུལ་བ་ཞིག་དགོས་ཀྱི་ཡོད་རེད། འདུ་ཤེས་མ་འཁྲུལ་བ་དང་། ག་རེ་ཟེར་སོང་། འདུ་ཤེས་མ་འཁྲུལ་བ་བྱེད། ཀུན་སློང་དེ་ཡང་བྱ་བྱེད་འཆང་འདོད་ཡོད་པ་ཅིག་དགོས་ཀྱི་ཡོད་རེད། ད་སྤང་ལྟུང་ཕོག་པའི་གོས་དེ་ལ་ཡང་། ད་སྤང་ལྟུང་ཕོག་ཚར་བ། གཞི་ཡི་དངོས་པོ་དེ་ལ་སྤང་ལྟུང་ཕོག་ཚར་དུས་སྐབས་ལ་དཔེར་ན་བྱ་བྱེད་འཆང་པོ་གི་ལྟུང་བ་དངོས་གཞི་བྱས་ཚར་དུས་སྐབས་ལ། དེ་ནས་ཕར། བྱ་བྱེད་འཆང་པོ་གི་ལྟུང་བ་ཡོད་རེད་ཡོད་མ་རེད་ཟེར་ཡོང་དུས་ད་དེ་ལ་ཡང་། འདོད་ཚུལ་མི་འདྲ་བ་བཞི་ཡོང་གི་འདུག་བ། ག་རེ་ཟེར་སོང་། མ་བསླབས་ཀྱང་ལ། ད་དེ་ནི་མ་བསླབས་པ་ཕྱིན་ཅི་མ་བསླབས་པ་བྱ་བྱེད་སྤྱིར་བཏང་ཕྱིན་ཅི་མ་བསླབས་པ་ཅན་ཆོས་ཀྱི་བྱ་རེ་ཤ་ཚ་རེད། བྱ་བྱེད་འཆང་པོའི་ལྟུང་བ་བྱས་ཚར་བ། འོ་ད། ད་དུང་ཡང་ཕྱིན་ཅི་ད་དེ་ནི་ཕར་ཕྱིན་ཅི་མ་བསླབས་པ་མྱང་བསྡད་པ་ཡིན་ན་བསྐྱངས་བསྡད་པ་ཡིན་ན། ལྟུང་བ་བྱེད་ཀྱི་རེད་བྱེད་ཀྱི་མ་རེད་ཟེར་ཡོང་དུས། ད་དེ་ལ་འདོད་ཚུལ་མི་འདྲ་བ་བཞི་བྱེད། དཀར་འཇམ་དང་། ཁྲོ་བོ་དང་། འདག་འཇམ་ཆུང་བ་དང་། འདག་འཇམ་ཆེ་བ་ཟེར་འདོད་ཚུལ་བཞི་ལས། རང་ལུགས་ལ་ག་རེ་ལབ་སོང་། ཕྱི་མ་སྟེ། དེ་ཟེར། དཀར་འཇམ་ཟེར་དུས་སྐབས་ལ་ཡ། ད་ཕྱིན་ཅི་མ་བསླབས་པའི་གོས་ལྟུང་བ། ཆ་རྒྱུ་གཅིག་བྱ་རིན་ཤ་ཡོང་དུས་སྐབས་ལ་བྱ་བྱེད་འཆང་པོའི་ལྟུང་བ་གཅིག་བྱས་ཚར་བ་བྱས། དེ་ནི་ཕར། ཨ་ནི་རྩ་བ་ཉིད་ནས་མ་བྱེད་མཁན་དེ་ལ་ག་རེ་ཟེར་སོང་། དཀར་འཇམ་དེ་ཡིན་པ་ཡོད་དྲན་སོང་། ཁྲ་བོ་ཟེར་དུས་སྐབས་ལ་ཡ། ད་དེ་ནི་ཕར་ཕྱིན་མ་བྱེད་མཁན་དེ་ལ་དཀར་འཇམ་འགྲོ་ཚར་སོང་བ། ཁྲ་བོ་ཟེར་ཡ་དེ་ལ། ཕྱིན་ཅི་མ་བསླབས་པ་བྱ་བྱེད་འཆང་པོའི་ལྟུང་བ་བྱས་ནས་དེ་ནས་ཕར་ཉི་མ་10་ཡི་བར་དུ་ལ་ཡ། ཉི་མ་རེ་རེ་ལ། བྱ་བྱེད་འཆང་པོའི་ལྟུང་བ་རེ་རེ་བྱས། དེ་ནས་ཕར་མ་བྱེད་མཁན་དེ་ལ་ག་རེ་ཟེར། ཉི་མ་10་ཡི་བར་དུ་ལ་ཡ། བྱ་བྱེད་འཆང་པོའི་ལྟུང་བ་རེ་རེ་བྱས། དེ་ནས་ཕར། ལྟུང་བ་མི་བྱེད་མཁན་དེ་ལ་ག་རེ་ཟེར། ཁྲ་བོ་ཟེར་དེ་རེད་ད། ད་འདག་འཇམ་ཆུང་བ་ཟེར་དུས་སྐབས་ལ་ཡ། བྱ་བྱེད་འཆང་པོའི་ལྟུང་བ་གཅིག་གོས་ཚར་ནས་དེ་ནས་ཉི་མ་10 10 10་ལ་ཡ། བྱ་བྱེད་འཆང་པོའི་ལྟུང་བ་རེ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 ་གོས་འགྲོ་མཁན་དེ་ལ་ག་རེ། འདག་འཇམ་ཆུང་བ་བྱེད། ད་འདག་འཇམ་ཆེན་མོ་ཟེར་དུས་སྐབས་ལ་ཡ། ཨ་ནི་ག་རེ་ཟེར་སོང་། བྱ་བྱེད་འཆང་པོའི་ལྟུང་བ་གཅིག་གོས་ཚར་ནས་དེ་ནས་ཉི་མ་རེ་རེ་ནས་ཕར། ལྟུང་བ་རེ་རེ་གོས་འགྲོ་མཁན་དེ་ལ་ག་རེ་ཟེར་སོང་། ཨ་ནི་འདག་འཇམ་ཆེན་པོ་ཟེར། ཇི་ལྟར་དེ་ཚེ་ང་ཚོས་འདི་འདྲའི་བརྟགས་པ་ཡིན་ན། ད་ང་རང་ཚོའི་ཅ་ལག་ག་ཚད་མྱངས་བསྡད་ཡོད་རེད། བྱིན་རླབས་རྒྱག་གི་ཡོད་མ་རེད། ལྟུང་བ་གི་ཁྱབ་པ་ཕོག་བསྡད་ཡོད་མཁན་ད་གསལ་པོ་ཆགས་འགྲོ་གི་འདུག་བྱ་བྱེད་འཆང་པོའི་ལྟུང་བ་གཅིག་གོས་ཚར་ཏེ་དེ་ནི་ཕར་ག་རེ་རེད་ཤག་ཉི་མ་རེ་རེ་བཞིན་དུ་བྱ་བྱེད་འཆང་པོའི་ལྟུང་བ་རེ་རེ་གོས་དགོས་པ་རེད་ཨ་འདུག་ཁྱོད་དེ་ལྟུང་བ་གི་ཁྱབ་པ་ཕོག་ཆགས་བསྡད་ཡོད་ཟེར་ན་དེ་ཡིན་སོང་ཙང་ད་ད་ལྟ་འདོད་ཚུལ་བཞི་གི་ནང་ལོགས་ག་རེ་ཡིན་ལབ་སོང་། འདོད་ཚུལ་ཕྱི་མ་དེ་འདག་འཇམ་ཆེན་པོ་དེ་རང་ལུགས་ལ་བཞག་པ་རེད། ཁྱོད་འདག་འཇམ་ཆེན་པོ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ད་རྒྱུ་མཚན་དེ་གཉིས་རེ་ཅིག་ཡོང་གི་འདུག་བ། རྒྱུ་མཚན་གསུམ་ར་ཞིག་ད། རྒྱུ་མཚན། དང་པོ་དེ་ག་རེ་རེད་ཟེར་ཏེ། སྣང་ལ་ཚད་བཟུང་ཡིན་པའི་ཕྱིར་ཏེ་བྱས། སྣང་ལ་ཚད་བཟུང་ཡིན་པའི་ཕྱིར་ཟེར་ག་ལ་གོ་ད། དེ་ཇི་ལྟར་འདུལ་བ་དང་ཚོགས་དྲུག་དང་རིགས་ཁྲིམས་དང་སྐད་ཆ་མི་འདུག་སྟེ། སྣང་ལ་ཚད་བཟུང་ཡིན་པའི་ཕྱིར་ཟེར་དུས་སྒང་ལ་ཡང་ཞག་མ་10་ཡི་བར་དུ་སྣང་བ་ཡོད་རེད། དེ་བར་དུ་ཚད་དེ་ཡོད་རེད། ཞག་10་བརྒལ་ཚར་ནས་སྣང་བ་ཡོད་མ་རེད། ཁྱེད་སྣང་བ་མེད་ཚར་ནས་ལྟུང་བ་གཅིག་གཅིག་པ་རེད་བ་ཟེར་བ་དང་། སྣང་ལ་ཚད་བཟུང་གི་ལྟུང་བ་རེད་བ། དེ་ནི་ཕར་ག་རེ་རེད། སྣང་བ་ཡོད་མ་རེད་བ། མེད་ཚར་ནས་ཁོ་གཅིག་གཅིག་པ་རེད་བ། གཅིག་གཅིག་རྒྱུ་མཚན་དང་པོ་དེ་གཅིག་ཟུང་འཇུག་ཞག་རེ་སྤང་འགྱུར་དང་ཟེར་དུས་སྒང་ལ་ཡ། སྨད་ཆ་བདུན་པའི་གི་ཟུང་འཇུག་ལ། ད་རྒྱས་པའི་སྐྱ་རེངས་ཤར་ཟེར་ན་སྨད་ཆ་བདུན་པའི་ཟུང་འཇུག་དེ་ལྟུང་བ་གཅིག་ཡིན་དགོས་རེད་བ། དེ་ནས་ ཉི་མ་རེ་རེ་བཟུང་ནས་སྨད་ཆ་ལྡན་པའི་སྲོག་གཅོད་ཀྱི་ལྟུང་བ་རེ་རེ་བྱས་ནས་འགྲོ་གི་རེད་ཟེར་ཡ་གི་མདོ་ལས་གསུངས་ཡོད་རེད། གསུངས་པ་དང་མཚུངས་པས་ཟེར། རིགས་པ་གཉིས་པ་དེ་རེད། ད་ལུང་གིས་སྒྲུབ་པ་ཟེར་ནས་ཡོང་གི་འདུག་བ། སྲོག་གཅོད་ཞག་རེ་སྤང་བའི་ལྟུང་བ་སྐྱེ་བ་དང་ལྟུང་བ་འཇོག་གི་འདུག་གསུངས་ཡོད་རེད་བ། དེ་དང་མཚུངས་པའི་ཕྱིར། བྱ་བྱེད་རྐྱང་པོ་ཡིན་ན་ཡང་སྐྱེ་ཚར་རེད། དེ་ནས་ཕར་ཉི་མ་རེ་རེ་བྱས་ནས་སྐྱེ་བ་ཐལ། སྲོག་གཅོད་ཀྱི་ལྟུང་བ་དེ་ཡང་ག་རེ་ཉི་མ་རེ་རེ་བཞིན་དུ་སྤང་བའི་ལྟུང་བ་འཇོག་པ་དེ་གསུངས་པ་གང་གིས་མཚུངས་པའི་ཕྱིར། གཉིས་པ་དེ་ཡོང་གི་འདུག་བ། ཁྱིམ་གཞི་ལ་སོགས་སྒོ་གཏན་འདས། ཁྱིམ་རེའི་ལྟུང་བྱེད་གསུམ་དང་མཚུངས་བསགས་འདུག་ཅེས་མཚུངས་པའི་ཕྱིར། ཁྱིམ་གཞི་ལ་སོགས་སྒོ་གཏན་འདས་ཟེར་དུས་དེ་ཡིན་པ་ཡོད་དྲན་སོང་། སྤྱིར་བཏང་དགེ་སློང་གིས་གསོ་སྦྱོང་འདྲ་ཞིག་སློང་ག་འགྲོ་ནས་ཡིན་ན་ཁྱིམ་པ་ཁྱིམ་ཚང་གསུམ་ནས་ད་ག་རེ་བཞི་བར་དུ་སློང་ཆོག་པ་བྱེད། ད་བཞི་ནས་ཕར་འདས་ནས་འགྲོ་བ་ཡིན་ན་ཨ་ནི་ག་རེ་ལྟུང་བྱེད་སྐྱེ་གི་རེད། ལྟུང་བྱེད་སྐྱེ་གི་ཡིན་པ་མདོ་ལས་གསུངས་པ་གང་ཞིག་བྱ་བྱེད་རྐྱང་པོ་ཡིན་ན་ཡང་སྐྱེ་སྐྱེ་ས་དེ་ནས་ཕར་ཉི་མ་རེ་རེ་ནས་སྐྱེ་གི་ཡོད་པ་དེ་མཚུངས་པའི་ཕྱིར། ད་དེ་སྐྱེ་གི་ཡོད་པ་ནང་བཞིན་བྱས་ནས་སྤང་ལྟུང་ཚང་མ་ལ་ད་ག་རེ་ཚུལ་གནས་འདག་སྤོང་སོགས་ལ་སྦྱར་རེད་ཟེར་དུས་ག་ལ་ཡ། བདག་འཇུག་གི་སྤང་ལྟུང་ཡིན་ནའི་ད་དེ་མ་གྲོལ་འཇུག་གི་སྤང་ལྟུང་ཡིན་ནའི་ཁོ་ཉི་མ་སྐྱེ་ཚར་དུས་དེ་ནས་བཤགས་སྡོམ་མ་བྱས་ཀྱི་བར་དུ་ག་རེ་ཉི་མ་རེ་རེ་བཟུང་དུ་ལྟུང་བ་རེ་རེ་སྐྱེ་གི་ཡོད་པ་དེ་བཞག་དགོས་རེད། ཡ་ད་ང་ཚོ་འདི་ནང་ཆ་ཚང་ཡོང་གི་མི་འདུག་བ། ཚོགས་སྒྲིག་ལྟ་ཤོག་ཚོགས་སྒྲིག་ཁེལ་ཡོད་པ། ད་ཁྱོད་རང་ཚོ་བྱས་ཙང་འདི་འདྲའི་བྱས་ནས་མ། གདོང་འདི་ད་ལྟ་ང་ཚོ་བྱས་ན་བཅུ་ཚན་དང་པོ་སླེབས་ཡོང་དུས་བཅུ་ཚན་དང་པོ་ནང་ལོགས་ལ་ཡ་ག་རེ་རེད་ཟེར་ན་བྱ་བྱེད་རྐྱང་པོ་གི་ལྟུང་བ་འདི་རེད་འདུག་ད་དེ་ལ་མ་ཚོགས་སྒྲིག་ནང་ལ་མ་ཆ་ཚང་ཞིག་ཀློག་དགོས་རེད་ད། དེ་ཀློག་དགོས། སོ་སོས་ཀློག་དགོས་རེད་ད། དེ་མ་ཀློག་ན་དེ་ནི་ངེས་ཡ་གལ་ཡོད་མ་རེད་ད། ཡ་འདི་ཡིན་ན་སྤང་ལྟུང་། སྤང་བའི་ལྟུང་བྱེད་སྲོག་གཅོད་འཆད་པ། ཨ་ནི་ག་རེ་སྤང་བའི་ལྟུང་བྱེད། ལྟུང་བྱེད་སོ་སོར་བསྟན་པའི་འདི་ལ་བཅུ་ཚན་གསུམ་ལས་བཅུ་ཚན་དང་པོ། དེ་ལ་སྤང་ལྟུང་སྲོག་གཅོད་ལས། ད་སྲོག་གཅོད་དེ་གའི་འགྲོ་ག་བཅུ་ཚན་དང་པོ་ག་ཚོད་དེ་གའི་ཀློག་ཚར་བ་ད་དེའི་ནང་ལ་དང་པོ་གོས་འཆང་བའི་སྤང་བ་ནི་ཡོད་ནའོ་ཟེར་མདོ་རྩ་བ་རེད། ཁྱེད་དང་མདོ་རྩ་བ་གི་ད་འདི་ནི་མ་ཡོང་གི་རེད། མདོ་རྩ་བ་ལས་ཡོད་ནའོ་ཞེས་སོ། འདི་ཡི་སྤྱི་དོན་ལ་བཞི་ལས་བསགས་འདུག་ད་དང་པོ་གླེང་གཞི་དེ་རེད། བྱས་ཙང་ང་ཚོ་གླེང་གཞི་དགག་བྱ་ངོ་བོ་འདུག་སེ་བྱས་ནས་མར་འགྲོ་གི་འདུག་ཨ། ད་གླེང་གཞི་དེ་ལ་ཡང་གཉིས་ཡོང་གི་འདུག་ཨ། ལྷན་སྐྱེས་ཀྱི་གླེང་གཞི་དང་འཇིགས་བཅས་ཀྱི་གླེང་གཞི་གཉིས་ཡོང་གི་འདུག་ཨ། མདོ་ནང་ལ་མི་འདུག་ཨ། བྱས་ཙང་ངེས་པར་དུ་ཕར་ཚོགས་སྒྲིག་ལྟ་དགོས། དེ་ནས་འདི་ཁ་ཐུག་གི་མདོ་རྩ་བ་དེ་སོགས་བློ་ལ་ཟིན་ཐུབ་དགོས་རེད། ད་གླེང་གཞི་དེ་ལ་ཡང་ལྷན་སྐྱེས་ཀྱི་གླེང་གཞི་ག་རེ་བྱ་ཟེར་ན་བྱས་ཙང་ད་མཉན་ཡོད་དུ་དགེ་སློང་རྣམས་ཆོས་གོས་མང་པོ་འཆང་བར་བྱེད་པ་ལ་བརྟེན་ནས་ཨ་ནི་དགེ་སློང་གིས་ཆོས་གོས་སྣ་ཚོགས་ལས་ལྷག་པ་ཅིག་ཨ་ནི་འཆང་བ་ཡིན་ན་ཨ་ནི་སྤང་བའི་ལྟུང་བྱེད་དོ་ཞེས་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས་བསླབ་པའི་གཞི་བཅས་པ་མཛད་པ་རེད། དེ་ག་རེ་རེད་སོང་། ད་ལྷན་སྐྱེས་ཀྱི་གླེང་གཞི་དེ་བྱས། ད་འཇིགས་བཅས་ང་ཚོ་ས་ངོ་འཇིགས་བཅས་ཡོད་རེད་བ། འཇིགས་བཅས་མཚན་ཉིད་པ་དེ་མ་རེད་བ་ཁོ། བྱས་ན་འཇིགས་བཅས། ས་ངོ་འཇིགས་བཅས་དེ་ལ་ཡ་བཤད་ཡོང་དུས་རྒྱལ་པོ་ཁབ་ཏུ་ད་ང་ཚོ་རྒྱལ་པོ་ཁབ་ཟེར་དུས་ཡ་གི། དུ་ཟེར་ནས་རྡོ་རྗེ་གདན་ནས་ཕར་འགྲོ་ནས་རྒྱལ་པོ་ཁབ་ཡོད་བ། འོད་སྲུང་ཆེན་པོའི་གི་འབྱུང་བ་ལ་བརྟེན་ནས་དགེ་སློང་གིས་ཆོས་གོས་ཕྱིན་ཅི་མ་ལོག་པར་ཨ་ནི་ཞག་བཅུ་ལས་འདས་པར་འཆང་ན་སྤང་བའི་ལྟུང་བྱེད་དོ་ཅེས་སོ། ང་ད་དུ་ཟེར། ད་གླེང་གཞི་དེ་ལ་ཡ་ག་ཚད་ཡོད་ཡོད་ཟེར་དུས་ག་ལ་ཡ། ལྷན་སྐྱེས་ཀྱི་གླེང་གཞི་དང་འཇིགས་བཅས་ཀྱི་གླེང་གཞི་གཉིས་དེ་ཁྱེར་ཤོག་ཟེར་ནས་གཏོང་ག་འདུག་འདུག་ཟེར། ད་གཉིས་པ་དགག་བྱ་དེ་རེད། དགག་བྱ་དེ་ལ་ཡ། དགག་བྱ་ང་ཚོ་གདོང་ནས་ག་རེ་བྱས་སོང་། ཆུང་བའི་དགག་བྱ་འདོད་ཆེ་བ། ཨོ་ཆུང་བའི་དགག་བྱ་ད་དེ་གདོང་ནང་ལ་འདུག་ཨ། ཆུང་བའི་དགག་བྱ་འདོད་ཆེ་བ་ཟེར་དུས་དགག་བྱ་ནི་འདོད་པ་ཆེ་བའོ། བྱས་ན་ཆུང་བའི་དགག་བྱ་འདོད་ཆེ་བ་ཟེར། འོ་དེ་དེ་བྱས། ད་ངོ་ཏིག་ནི་ཟེར་འདི་ན་འདི་ག་དུ་ལ་ངོ་ཏིག་ལབ་གི་འདུག་ཨ། ད་ཆུང་བའི་སྤང་ལྟུང་གི་ངོ་ཏིག་དེ་ཁྱེར་ཤོག་ཟེར་ན། བཅས་ལྡན་དགེ་སློང་གིས་ནི་རང་དབང་བའི་གོས་ཕྱིན་ཅི་མ་ལོག་པར། རང་དབང་ཟེར་དུས་རང་ཐོག་ཅིག་ཨ་ནི་གཞན་ཐོག་ཟེར། ད་ཁ་སང་ང་ཚོ་འགྲོ་ཚར་ཡིན་པ། ཞག་བཅུ་འདས་པའི་ལྟུང་བ་དངོས་གཞིའོ། ཞག་བཅུ་འདས་དགོས་ག་འདུག་རང་ཐོག་གི་ལྟུང་བ་ཡིན་ནའི་འདྲ། གཞན་ཐོག་གི་ལྟུང་བ་ཡིན་ནའི་འདྲ། འོ་སྐྱེ་བ་ལ་ཞག་བཅུ་འདས་དགོས་ག་འདུག་འདུག་ཟེར། འོ་ད་འདུག་ཟེར། ད་ཡན་ལག་དེར་ད། ད་ནི་ཡན་ལག་དེ་ལ། ཨ་ནི་ཡན་ལག་དེ་ལ་བཞི་ཡོད་རེད་བ། ཡན་ལག་དེ་ལ་བཞི་ག་རེ་ཟེར་ན་གཞིའི་ཡན་ལག་བསམ་པའི་ཡན་ལག་ཞུ་བའི་ཡན་ལག་མཐར་ཐུག་ཡན་ལག་ད་ང་ཚོ་ཕྱི་ན་འདུག་བ་གི་ཡིན་གཅིག་མིན་གཅིག་གལ་ཆེ་ཤོས་དེ་རེད་ད། གཞི་བསམ་པ་ཞུ་བ་མཐར་ཐུག་དེ་དཔེ་གལ་ཆེན་པོ་རེད། ད་གཞིའི་ཡན་ལག་དེ་ལ་ཡང་ག་ཚོད་ཡོད་རེད་ཟེར་ན། བཞི། ད་གཞི་བསམ་པ་ཡན་ལག་དེ་ལ་ཡང་གཞི་བསམ་པ་ཞུ་བ་མཐར་ཐུག་བཞི་འགྲོ་ཚར་བ་བྱས། བཞི་གི་ནང་ན་དང་པོ་གཞིའི་ཡན་ལག་དེ་ལ་ཡང་ག་ཚོད་རེད་སོང་། གཉིས་བྱས། གཉིས་འགྲོ་ཤོག་ཟེར་ན། གང་འཆང་བའི་དངོས་པོ་ཟེར་དུས་དངོས་ཆོས་དེ་རེད་ད། དངོས་པོ་དེ་རེད་བ། གཞི་ཡི་དངོས་པོ་དེ། ད་ཁ་སང་ང་ཚོ་རྩོད་དེ་ཡིན་པ། གཞི་ཡི་དངོས་པོ་དེ་བྱས། ཨ་ནི་གང་འཆང་བའི་རྟེན་ཡིན་ཟེར་དུས་རྟེན། རྟེན། ད་ ང་ཚོ་འཆང་ངེས་དངོས་པོ་རྟེན་གྱི་གང་ཟག་སྦྱོར་བ་དགེ་སློང་སྦྱོར་བ། འོ་དེ་ལ་གང་གིས་འཆང་བའི་རྟེན། རྟེན་ཆོས་དེ་བྱེད། བྱས་ན། འོ་འདུག་ཟེར་ན་ད་དེ་ཅི་འོན་ཏེ་གང་འཆང་བའི་དངོས་པོ་དེ་ལ་ཡ། དངོས་ཆོས་ག་ཚད་ཚང་དགོས་རེད་ཟེར་ན། བདུན། དངོས་ཆོས་བདུན། ད་ང་ཚོ་མུ་བཞི་བརྩི་ཡོང་ནས་འདི་འདྲ་བརྩི་དགོས་རེད་དོ། བྱས་ན་སྤང་ལྟུང་གསུང་ཆོས་ཀྱི་དངོས་ཆོས་དང་ཡུལ་ཆོས་རྟེན་ཆོས་ཟེར། ཧ་གོ་སོང་། ད་འདི་ལ་ཡ་ཡུལ་ཆོས་གས་བརྩི་ཡ་ཡོད་མ་རེད་བ། ཁོ་དངོས་ཆོས་དང་རྟེན་ཆོས་མ་གཏོགས་ཡུལ་ཆོས་གས་བརྩི་ཡ་ཡོད་མ་རེད་བ། ད་འཁྲུན་ཆོད་ཀྱི་ལྟུང་བ་ཡིན་ན་དངོས་ཆོས་ཡུལ་ཆོས་རྟེན་ཆོས་གསུམ་ཀ་བརྩི་ཡ་ཡོད་རེད་བ། འདུག་ཟེར་ན་ཡུལ་དགེ་སློང་ཁྲུས་ཆུ་ས་གི་ཡུལ་དེ་སུ་རེད། དེ་གའི་དགེ་སློང་མ་རེད་བ། ཨ་ནི་ཁྲུས་བཅུག་མཁན་དེ་སུ་རེད་ཟེར་ན་རྟེན་གྱི་གང་ཟག་དགེ་སློང་དེ་རེད་བ། ཨ་ནི་ཁྲུས་ཡག་གི་དངོས་པོ་དེ་ག་རེ་རེད་ཟེར་དུས། བྱིན་གྱིས་བརླབས་པའི་ཆོས་གོས་རྣམ་གསུམ་དེ་རེད་བ། དེ་ལ་ཡ་བྱས་ན་དངོས་ཆོས་ཡུལ་ཆོས་རྟེན་ཆོས་གསུམ་ཀ་ལས་ཀ་འདུག་འོ་ད་འདི་ལ་ཡ་ཡུལ་ཆོས་ཟེར་ན་གས་བརྩི་ཡ་ཡོད་མ་རེད་བ། འོ་ད་དེ་རེད། ད་དངོས་ཆོས་དེ་ལ་ག་ཚད་འདུག་དངོས་ཆོས་དེ་ལ་བདུན། འོ་དང་པོ་ལ་བདུན་ལས། ད་དངོས་ཆོས་ཟེར་དུས་ག་ལ་ཡ། བྱས་ཙང་ང་ཚོ་བཅས་ལྡན་དགེ་སློང་གི་ད་ལྟ་བྱིན་གྱིས་མ་བརླབས་པའི་གོས་དེ་དངོས་པོ་དེ་རེད་བ། དངོས་པོ་དེ་རེད་བ། འོ་ཚིག་པ་ཅི་ལ་གོས་ཀྱིས་བསྙད་པ་ཡིན་ན། དེ་འདྲའི་གོས་དེ། ཨ་ནི་ཁྱད་ཆོས་ག་ཚད་ཚང་དགོས་རེད་ཟེར་ན། ཁྱད་ཆོས་བདུན་ཚང་གོས་ཡིན་ཚད་ཚང་མ་ལ་ཕན་གི་ཡོད་མ། དེ་ལ་ཡང་ཁྱད་ཆོས་ཚང་ངེས་ཀྱི་དགོས་ཀྱི་རེད། ཅེས་དེ་འདྲའི་གོས་དེ་ལ་ཡང་ཁྱད་ཆོས་ག་ཚད་ཚང་དགོས་རེད་ཟེར་ན་ཁྱད་ཆོས་བདུན་ཚང་དགོས་རེད། ཁྱད་ཆོས་བདུན་དེ་ག་རེ་རེད་ཟེར་དུས་གོས་ཡིན་པ། ད་མདོ་རྩ་བ་བྱས་ན་གོས་ལའོ། དེར་ན་མདོ་རྩ་བ་གི་ཚིག་བྱས་ན་གོས་ལའོ་ཟེར་དུས་གོས་ཡིན་པ་ཅིག་དགོས་ཀྱི་ཡོད་རེད། ཡང་གོས་མ་ཡིན་པ་བྱས་ན་ཡོ་བྱད་གཞན་དག་ཡིན་ན། བྱ་བྱེད་བཅོམ་པའི་ལྟུང་བ་བཅས་གཞིའི་དངོས་པོ་ཆགས་ཀྱི་རེད་པས་ཟེར་ན་ཆགས་ཀྱི་མ་རེད། འོ་དེ་གཅིག་བྱས། ད་རུང་བ་ཅིག་དགོས་ཀྱི་རེད། རུང་བ་དང་ནི་ཁྲུ་གང་ལོངས་པ་ཡན་ཆད་ཀྱི་ཚད་དང་ལྡན་པ་ཟེར་ན་རུང་བ་དང་ཚད་དང་ལྡན་པ་གཉིས་ཡོང་གི་འདུག་རུང་བ་ཟེར་དུས་ག་ལ་ཡ་མི་རུང་བ་མ་ཡིན་པ་རུང་བའི་དངོས་པོ་ཅིག་དགོས་ཀྱི་རེད། འོ་ད་འདུག་སེ་བྱས། ཚད་དང་ལྡན་པ་ཟེར་དུས་ག་ལ་ཡ་ཁྲུ་གང་དུ་ལོངས་པ་ཡན་ཆད་ཀྱི་ཚད་དང་ལྡན་པ་ཟེར་འདུག་བྱས་ན་ཁྲུ་གང་ཡན་ཆད་ལོངས་པ་ཅིག་དགོས་ཀྱི་ཡོད་རེད། འདུག་སེ། མདོ་རྩ་བ་བྱས་ན་ག་རེ་ལབ་སོང་སྟེ། རབ་ཏུ་བྱུང་བའི་རྫས་དག་ལ་ནི་རུང་བ་ཉིད་དང་ཚད་དང་ལྡན་པའོ་ཟེར་དེ་རེད་འདུག་འོ་ད་མདོ་རྩ་བ་ཆ་ཚང་མར་སྦྱར་ནས་ཀློག་དགོས་རེད་དེ། ད་འདིར་ད་གིན་ང་ཚོ་རྟགས་གསལ་བཏང་ཡིན་པ། ད་གིན་གདོང་བྱས་ན་ག་རེ་ལབ་སོང་། གོས་ལ་འཁོར་གསུམ་ཁྱབ་པ་དགོས་ལབ་སོང་། བྱ་བྱེད་བཅོམ་པ་གི་ལྟུང་བ་སྐྱེ་བའི་གཞི་ཡི་དངོས་པོ་དེ་ལ་གོས་ཡིན་པས་ཁྱབ། གོས་དེ་ལ་ཡང་ག་རེ་ཡིན་དགོས་རེད་ཟེར་དུས། གདོང་བྱས་ན་འཁོར་གསུམ་ཁྱབ་པ་ཡིན་དགོས་ལབ་སོང་། འདི་རྣམས་ལ་ག་རེ་ལབ་སོང་། ཁྲུ་གང་ཡན་ཆད་ཀྱི་ཚད་དང་ལྡན་པ། ཚད་དང་ལྡན་པ་དོན་དག་དེ་ག་རེ་རེད་ཟེར་དུས། ཁྲུ་གང་ཡན་ཆད་ཀྱི་ཚད་དང་ལྡན་པ་སྟེ་ཟེར་འདུག་རབ་ཏུ་བྱུང་བའི་རྫས་དག་ལ། རུང་བ་ཉིད་དང་ཚད་དང་ལྡན་པའོ། ཚད་དང་ལྡན་པ་མ་ཡིན་ན་དཔེར་ན་ང་ཚོ་ག་རེ་རེད། ཆུང་བ་ཉིད་དུམ་བུ་དེ་ནི་མི་འགྱུར་རོ་ཟེར་བ་དང་། རེད་བ། ཆུང་བ་ཉིད་དུམ་བུ་དེ་ནི་མི་འགྱུར་རོ་ཟེར་དུས་ད་ང་ཚོ་བཅས་པ་དང་མིའི་ཚད་པ་དང་། ཨ་ནི་ག་རེ་ཆུང་ཉིད་དགེ་འདུན་སྤྱི་དང་མེ་བཙུན་གསུམ་ས་རེད། རེད་པས། ཆུང་ཉིད་དགེ་འདུན་ག་རེ། ཆུང་བས་ནི། མ་ཚིག་དེ་མ་རེད། ཆུང་བས་ནི་ག་རེ། ཆུང་བས་སྤངས་པ་ཚིགས་སུ་སྐྱོན་བྱུང་ན་སླར་སྤོང་མི་དགོས་གསུངས་པ་འདིར་བསྡུས་ཟེར་མ་རེད། འོ་འདི་ལ་སྐད་ཆ་དེ་རེད་བ། བྱས་ན་འདི་ནང་བཞིན་བྱས་ན་ཚད་དང་ལྡན་པ་ཁྲུ་གང་ཡན་ཆད་ཅིག་དགོས་ཀྱི་ཡོད་རེད། དེ་རེད། ད་འདི་མདོ་རྩ་བ་འདི་རེད། ཆུང་བ་ཁྲུ་གང་ཡན་ཆད་ཀྱང་ཆོག་པ་དང་འདྲའོ་ཞེས་སོགས་ས་ནི་འདི། འདི་ཡ་གི་བདག་འཇུག་གི་ལྟུང་བ་འཆད་པའི་སྐབས་ཐོག་གི་མདོ་རྩ་བ་འདི་རེད་འདི། བདག་འཇུག་གི་ལྟུང་བ་འཆད་པའི་ཚིག་ག་རེ་རེད། ཚིག་སྐབས་ཐོག་ལ་ཡ། ཁ་སྐོང་ལ་རེ་བ་མེད་ན། བྱས་ཙང་བཅས་ལྡན་དགེ་སློང་རང་ཉིད་ཀྱི་ཡ་ཅིག་ཆོས་གོས་ཆ་ཚང་བཟོ་ཡག་གི་ཡ་ད་ཡང་བསྐྱར་ཁ་གསོ་གི་གོས་རྙེད་ཡག་གི་རེ་བ་ཅིག་མེད་པ་ཡིན་ན་ཟེར་བ་ཧ་གོ་སོང་། ཁ་གསོ་གི་གོས་ཡང་བསྐྱར་ཅིག་རག་ཡག་གི་རེ་བ་མེད་པ་ཡིན་ན། ཆུང་བ་ཁྲུ་གང་ཡན་ཆད་ཡིན་ན་ཡང་བྱ་བྱེད་བཅོམ་པའི་ལྟུང་བ་སྐྱེ་གཞི་ཡི་དངོས་པོ་ལ་ཆོག་གི་རེད་ཟེར། ཆུང་བ་ཁྲུ་གང་ཡན་ཆད་ཀྱང་ཆོག་པ་འདྲའོ། ཟེར་འདུག་ཆུང་བ་ཁྲུ་གང་ཡན་ཆད་འགྲིག་གི་ཡོད་ན། བྱ་བྱེད་བཅོམ་པའི་ལྟུང་བ་སྐྱེ་གཞི་ཡི་དངོས་པོ་དེ་ལ་འཁོར་གསུམ་ཁྱབ་པ་ཅིག་མི་དགོས་པར་ཐལ། དགོས་པར་ཐལ། གདོང་ལས། གོས་ལ་འཁོར་གསུམ་ཁྱབ་པ་དགོས་ཞེས་གསུངས་པས། མ་མཐའ་ས་མཚམས་དེ་མ་ཡིན་པ་དང་འཁོར་གསུམ་ཁྱབ་པ་དང་ཁྲུ་གང་བྱས་ནས་ཁྲུ་གང་དེ་ཆུང་བ་ཡོད་རང་ག་ཟེར། མ་མཐའ་དེ་ཁྲུ་གང་ཡིན་པའི་ཕྱིར། ཡ་ད་དཔག་མེད་ར་དེ་ནི། བྱ་བྱེད་བཅོམ་པ་དེ་ལ། བྱ་བྱེད་བཅོམ་པའི་ལྟུང་བ་སྐྱེ་ཁྱོད་རང་གི་མ་མཐའ་ས་མཚམས་དེ་འཁོར་གསུམ་ཁྱབ་པ་ཡིན་དགོས་ཟེར་ན་འཁོར་གསུམ་ཁྱབ་པ་དང་ཁྲུ་གང་གཅིག་གིས་ནི་ག་རེ་ཆེ་ཡ་ཡོད་རེད། འཁོར་གསུམ་ཁྱབ་པ་དེ་ཆེ་ཡ་ཡོད་རེད། འཁོར་གསུམ་ཁྱབ་པ་ཟེར་དུས། དཔོན་པོ་འཁོར་ལོ་གཉིས་བྱས་ལྟེ་བ་འཁོར་ལོ་གཅིག་འདུག་ཟེར་ནས་ཡ་ཆ་ཚང་མཐོང་མཁན་དེ་ལབ་དགོས་རེད། ཁྲུ་གང་ཡན་ཆད་འདི་མ་གཏོགས་ཡོད་མ་རེད། བྱས་ན་ཡ། བྱ་བྱེད་བཅོམ་པའི་ལྟུང་བ་སྐྱེ་གཞི་ཡི་དངོས་པོ་དེ་ལ་མ་མཐའ་དེ་ཡ་འཁོར་གསུམ་ཁྱབ་པ་ཅིག་དགོས་པར་ཐལ། མེད་ན་འཕྲོད་རྐང་ཡན་ཆད་ལ་ཡ། བྱ་བྱེད་བྱ་མེད་སྟོང་པ་གཅིག་གཞི་ཡི་དངོས་པོ་དུ་མི་རུང་བར་ཐལ། དེ་འཁོར་གསུམ་ཁེགས་པ་མ་ཡིན་པའི་ཕྱིར། མ་ཡིན་བྱས་ཙང་བྱ་བྱེད་བྱ་མེད་སྟོང་པ་གཞི་ཡི་དངོས་པོ་མ་ཡིན་པར་ཐལ། འཁོར་གསུམ་ཁེགས་པ་མ་ཡིན་པའི་ཕྱིར། ཁྱབ་པ་ཡོད་པར་ཐལ། མ་ཐལ་དེ་འཁོར་གསུམ་ཁེགས་པ་དགོས་ལབ་ཚར་སོང་དེ་ལྟར་རང་། བྱས་ཙང་མ་ཐལ་དེ་ཡིན་ན་འཁོར་གསུམ་ཁེགས་པ་དགོས་ལབ་དགོས་རེད་ཁྱོད་རང་གིས། འཁོར་གསུམ་ཁེགས་པ་མི་དགོས་པར་ཐལ། འཕྲོད་རྐང་ཡན་ཆད་ཙམ་ལ་བྱ་བྱེད་བྱ་མེད་སྟོང་པ་སྐྱེ་བ་ཡོད་པའི་ཕྱིར། ཡོད་ན་དེ་འཁོར་གསུམ་ཁེགས་པ་མ་ཡིན་པའི་ཕྱིར། མ་ཡིན་ན་འཁོར་གསུམ་ཁེགས་པ་མ་ཡིན་ན་བྱས་ཙང་འཁོར་གསུམ་ཁེགས་པ་ཞིག་མི་དགོས་པར་ཐལ། ཁོ་ག་ཟེ་གཉིས་ཀྱི་ཆེ་བ་ཡིན་ན་ལ་རོ། ཆེ་བ་ཟེར་གི་ཡོད་མ་རེད། ཆུང་བ་ཟེར། དེ་ལབ་པས། ཁྱོད་ན་ལ་ཡ་འཁོར་གསུམ་ཁེགས་པ་ཅིག་དགོས་རེད། དེ་དགོས་ན་གི་ཡིན་ན་ཟླ་འཇུག་སྐྱེ་བའི་སྟོང་པ་སྐྱེ་བའི་གཞི་ཡི་དངོས་པོ་ཆགས་འདུག་གི་རེད་མ་གཏོགས། ཆོས་ཟེར་ཟེར་རེད། དེ་བ་རེད། ཟླ་འཇུག་སྐྱེ་བའི་སྟོང་པ་སྐྱེ་བ་ཡིན་ན་འཁོར་གསུམ་ཁེགས་པ་ལས་མ་ཆད་དགོས་རེད། ང་དགོས་ཟེར། ཟླ་འཇུག་གི་སྟོང་པ་གཅིག་གི་ཡ་མཐའ་ག་རེ་རེད། འཁོར་གསུམ་ཁེགས་པ་རེད། མ་མཐའ་འཕྲོད་རྐང་ཡན་ཆད་རེད། ཟླ་འཇུག་ཨོ་ཡ། འཕྲོད་རྐང་འཁོར་གསུམ་ཁེགས་པ་ལས་བརྒལ་སོང་ན་ཟླ་འཇུག་གི་སྟོང་པ་གཞི་ཡི་དངོས་པོ་མ་ཡིན་གྱི་ཆགས་འགྲོ། ཨོ་རེད་སོང་། དེ་ཟླ་འཇུག་གི་སྟོང་པ་སྐྱེ་ཡ་དེ་ཡ་མཐའ་ག་རེ་རེད། འཕྲོད་རྐང་མ་མཐའ་འཁོར་གསུམ་ཁེགས་པ་བྱེད། མ་མཐའ་འདི་ཅི་ད་གི་ལ་ཚེ་དང་ལྡན་པ་ཟེར་དུས། རབ་ཏུ་བྱུང་བའི་རྫས་དག་ལ་ནི་རུང་བ་ཉིད་དང་ཚེ་དང་ལྡན་པ་ཞེས་བྱའོ་ཟེར་སོང་། ཚེ་དང་ལྡན་པ་ཟེར་དུས་ཡིན་གཅིག་མིན་གཅིག་འཕྲོད་རྐང་ཡན་ཆད་དགོས་པ་ཅིག་དགོས་རེད་ཟེར། ཨོ་དེ་རེད། ངས་དེ་རང་འདི་བཤད་དེ་རེད་ན་དེ་ལ་བཤད་དེ་རོགས། ཁོས་བྱ་བྱེད་ཆུང་བ། བྱས་ཙང་བྱ་བྱེད་ཆུང་བ་ཅི་དེ་རེད་ལབ་དེ་རེད་བ་ཞེས་རྟགས་སུ་བཏང་དེ་རེད། ད་འདི་བྱས་ཙང་རྟགས་སུ་བཏང་དེ་རེད་ཟེར། མདོ་ནང་ལོགས་ལས་གོས་ལ་འཁོར་གསུམ་ཁེགས་པ་དགོས་ལབ་འདུག་བ་ཟེར། འདི་ནང་ལོགས་བརྩི་འོང་དུས་ག་རེ་ལབ་སོང་། ཚེ་དང་ལྡན་པ་ཟེར་དུས་འཕྲོད་རྐང་ཡན་ཆད་ཀྱང་ཆོད་པ་དང་འདྲའོ་ཟེར་སོང་། མདོ་རྩ་བ་གི་ཚིག་རོ་འདི། ད་ཕ་གི་རྩོད་པ་འདུག་ཡ། ལྟ་ཞོག་འདི་རྩོད་པ་དུ་མ་ཀློག་ཞོག་53་གི་ཡིག་ཕྲེང་བཞི་པ་དེ། ཁ་ཅིག་ན་རེ་འདི། མཐོང་སོང་། ཁ་ཅིག་ན་རེ། ཨ་ལས་འདི་ཁ་ཐུག་མ་རེད། འདི་འོག་ལ་ལྟ་དགོས་ད་ཡ། འདི་འོག་ལ་ལྟ་ཞོག་འདི་ཁ་ཐུག་ད་གིན་ང་ཚོ་འོག་ལ་དབང་ཤ་ཡོད་མེད་དེ་རེད། འདི་འོག་ལ་ལྟ་ནས་ཤོག་གྲངས་67་ལྟ་ཞོག 67། 60་ཡི་ཡིག་ཕྲེང་དང་པོ་དེ་ལ་ཡ། ད་མ་ཡིན་འདི་ནི་ལྟ་ཞོག་ནས་འགྲིག་གི་འདུག 66་གི་མཐའ་དེ་ལ་མ་ལྟ་ཞོག་ཟླ་འཇུག་གི་གོས་དེ་ལ་ཡ། མཐའ་ལ་མཐོང་སོང་། དང་པོ་ལ་བདུན་དེ་ལ་དོ་བ། མཐོང་སོང་། མཐའ་ལ་ཡ་བརྩིས་པའི་ཡིག་ཕྲེང་བཞི་པ་དང་དང་པོ་ལ་བདུན་ནི་ད་ཟླ་འཇུག་གོས་དེ་ལ་ག་རེ་དགོས་རེད་ཟེར་ན་མ་ཀློག་བྱས་ན་གོ་བདེ་ཡ་ཡོད་རེད། ཟླ་འཇུག་གོས་དེ་ལ་གཞི་དངོས་པོ་ལ་ད་གིན་དངོས་ཆོས་ག་ཚད་དགོས་རེད་ཟེར་ན་གོས་ཡིན་པ། རུང་བ་ཡིན་པ། འཕྲོད་རྐང་ཡིན་ཚད་དང་ལྡན་པ་བསགས་འདུག་དེ་ངེས་པར་དུ་དགོས་པ་ཅིག་གནས་སྐབས་དབང་ཤ་ཡོད་པ། རང་ཉིད་ཀྱི་ཡིན་པ། བྱིན་གྱིས་བརླབས་པ་དང་མ་འབྲེལ་བ་དང་།